ལ་རྒྱའི་སྲིད་བྱུས་གཙོས་ཀྱི་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ། གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་འཛམ་བུ་གླིང་འདིར་སངས་རྒྱས་མི་ཡི་རྣམ་རོལ་དུ་སྐུ་ཡི་ཚེ་དཔེ་ངོམ་པ་བྱས་ནས། དགུང་གྲངས་90་ཕེབས་པའི་སྐུའི་སྐུ་བལྟམས་ཀྱི་འཁྲུངས་སྐར་ཆེན་པོ་དུས་ཚིགས་བཟང་པོ་འདི་ལ། ངོས་ནས་གཞིས་བྱེས་བོད་འབངས་ཡོངས་ཀྱི་ཚབ་བྱས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲ་བརྙན་འདི་བརྒྱུད་ནས་གསན་གཟིགས་གནང་མཁན། སྐུ་ཕྲེང་14་པ་ཆེན་པོ་མཆོག་ཉིད་ཀྱིས་རང་ཅག་ཁ་བ་གངས་རི་པ་རྣམས་ལ་མིའི་བུ་བཞིན་བརྩེ་བ་ཆེན་པོ་ད་བར་གཟིགས་པ་ཆེན་པོ་བསྐྱངས་ནས་མི་ལོ་90་ཕྱིན་པའི་བཀའ་དྲིན་ནི་རང་རེ་སྐྱེ་བོ་པ་ཞིག་གིས་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད། སྤྱིར་འཛམ་བུ་གླིང་གི་འགྲོ་བ་མི་རིགས་མང་པོ་ཞིག་ལ་བྱམས་བརྩེ་དང་ཞི་བདེ་ལམ་སྟོན་གྱི་བཀའ་སློབ་རྒྱ་མི་ཆུང་བ་གནང་བ་མ་ཟད། རང་ཅག་བོད་མི་རྣམས་ལ་ཡང་དུས་རབས་དང་མཐུན་པའི་མང་གཙོ་གསོལ་རས་གནང་བ་དང་། ཆོས་བརྒྱུད་དང་ཆོས་ལུགས་ལ་སོགས་མཐུན་ལམ་དགོས་པའི་ལམ་སྟོན་རབ་དང་རིམ་པ་ཕེབས་པ་སོགས་བཀའ་དྲིན་བླ་ན་མེད་པ་སྩལ་གནང་མཛད་པ་དང་། སྐུ་ངལ་འོ་བརྒྱལ་འཛེམ་མེད་ཐོག་དད་ལྡན་པ་འབུམ་ཕྲག་མང་པོ་ཞལ་མཇལ་གསུང་ཐུབ་པའི་མཇལ་ཁའི་གོ་སྐབས་སོགས་བཀའ་དྲིན་སྩལ་གནང་དང་གནང་བཞིན་པ་ནི། གང་གི་རྗེས་འཇུག་པ་ཡོངས་ཀྱི་བསོད་ནམས་ཆེན་པོ་རེད་དྲན། དཔེར་ན། ངོས་ཀྱི་ཆོས་བརྒྱུད་རང་ཅག་གངས་ཅན་པའི་ཕ་མེས་ཡང་མེས་ཀྱི་ཆོས་ལུགས་ཕ་ཆོས་གཡུང་དྲུང་བོན་ལྟ་བུ་ལ་མཚོན་ན། གོང་ས་མཆོག་གི་ཆེ་མཐོང་དང་དེ་བཞིན་ཆོས་ལུགས་གཞན་དང་འདྲ་མཉམ་གྱི་གཟིགས་པ་ཆེན་པོ་བཀའ་དྲིན་བླ་མེད་དུ་བསྐྱངས་གནང་ཡོད། མདོར་ན། ཁོང་གི་བཀའ་དྲིན་ནི་རེ་རེ་བཞིན་བགྲངས་ན་བགྲང་ཐུབ་པ་ཞིག་མ་རེད་ལ་བགྲང་དགོས་པ་ཞིག་ཡང་མ་ཡིན། དེས་ན་ངོས་ནས་དྲན་སྐུལ་གྱི་ཚུལ་དུ་ཞུ་རྒྱུ་ལ། གོང་ས་མཆོག་གི་ལེགས་ཉེས་བླང་དོར་གྱི་བཀའ་སློབ་ལམ་སྟོན་བསྟན་བཟོ་པ་དང་ཧ་ཅང་རྒྱ་ཆེ་གནང་ཡོད་རེད། ལྷག་པར་དུ་གོང་ས་མཆོག་གི་དགོངས་གཞི་བླ་ན་མེད་པ་ཐུགས་བསྐྱེད་དམ་བཅའ་བཞི་སོགས་ཀྱི་བཀའ་སློབ་ལམ་སྟོན་དང་། དེ་བཞིན་བྱམས་དང་སྙིང་རྗེའི་སྒོ་ནས་འཛམ་གླིང་ཞི་བདེ་ཡོང་ཐབས་ཀྱི་ལམ་སྟོན་སོགས་འཛམ་བུ་གླིང་སྤྱི་དང་བྱེ་བྲག་ཁ་བ་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་རྣམས་ལ་བདེ་སྐྱིད་ཀྱི་ཉི་མ་ཤར་རྒྱུའི་དགོངས་གཞི་དང་བཀའ་སློབ་ལམ་སྟོན་རྣམས་ལག་ལེན་དངོས་ཀྱི་ཉམས་ལེན་དང་སློབ་སྦྱོང་བྱས་པ་ཡིན་ན། གོང་ས་མཆོག་གི་བཀའ་དྲིན་གསབ་ཟེར་ན་འདྲ། སྐུ་ཚེ་བརྟན་པའི་ཞབས་བརྟན་ཀྱང་དེ་ལས་ལྷག་པ་ཞིག་ཡོད་པ་མ་རེད་དྲན་གྱི་འདུག་ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་བཞུགས་རྒྱུའི་ཞལ་བཞེས་བཟང་པོ་ཐོབ་པ་འདི་རང་ཅག་བོད་འབངས་ཡོངས་ཀྱི་སྤྱི་མཐུན་བསོད་ནམས་གསལ་རྒྱུ་གལ་ཆེན་པོ་རེད་དྲན། ད་ཐེངས་འདི་ལ་རྒྱའི་སྲིད་བྱུས་གཙོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསང་གསུམ་ཡིད་བཞིན་ནོར་བུ་ལ་མི་མཐུན་པའི་མཚན་མ་མཐའ་དག་ཞི་སྟེ། སྤྱིར་མཁའ་སྤྱོད་འགྲོ་བ་ཡོངས་དང་བྱེ་བྲག་ཏུ་ཁ་བ་རི་བའི་བསོད་ནམས་ཀྱི་དཔལ་དུ་སྐུ་ཚེ་མི་ཤིགས་གཡུང་དྲུང་ཁོངས་སུ་ནམ་ཡང་ནུབ་པ་མེད་པའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་ཏེ་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་འདེབས་དང་སྨོན་ལམ་ཤུགས་དྲག་ཞུ་རྒྱུ་ཡིན། ཐ་ཚིག་མི་བཙུགས་མ་རོགས།